འོ་དེ། སུ་རེད་འདིར་འདིར་ལ་ནི། འོ་འདི་སྐད་སེ་ད། ཧ་གོ་མེད། འོ། སློབ་གྲྭ་ལབ་དུས་ཙམ་པ་ག་རེ་རེད། སློབ་གྲྭ་ལབ་ན་ག་རེ་རེད། དབྱིན་སྐད་ཐོག་ག་ལབ་སོང་། སྐུལ། ཨོ་སི་ཀུལ་ལབ་ས། ཁྱེད་རང་སློབ་གྲྭ་འགྲོ་གི་ཡོད་པས། ཁྱེད་རང་ཚང་མ་ག་རེ་རེད། སློབ་གྲྭ་འགྲོ་མཁན་རེད་མ་རེད། རེད་མ་རེད། རེད། ཨོ་ཁྱེད་རང་ཚང་མ་སློབ་གྲྭ་འགྲོ་མཁན་རེད་བ། དེ་སློབ་གྲྭ་ལབ་ན་ག་རེ། དབྱིན་སྐད་ཐོག་ལ་སི་ཀུལ་ལབ་རེད་བ། འཛིན་ཁང་ལབ་དུས་ཙམ་པ་ལ། འཛིན་ཁང་ལ་ག་རེ་རེད། ཀི་ལ་སི། ཨོ་ཀི་ལ་སི་ག་རེ་བྱེད་ས་རེད། སློབ་གྲྭ་ཚོགས་ས། ཨོ་འཛིན་གྲྭ་ཚོགས་ས་རེད་བ། འཛིན་གྲྭ་ཚོགས་ས། ཨོ་ཀི་ལ་སི་ལབ་ན་འཛིན་གྲྭ་ཚོགས། ཁ་སང་འདི་ཚོ་སྦྱངས་ཚར་ད་རང་དྲན་པ་བརྗེད་ཡོད་མ་རེད་ད། དེ་རིང་ངེད་ཀྱིས་ད་དེ་ཝ་ཙབ་ནང་ལ་ཕར་བཏང་གི་རེད་བ། ཁྱོད་རང་སྦྱང་གི་སྦྱང་གི་བྱེད་འོར་ད། ཨོ་ཙོ་ཨ། ཨོ་ཡིན་དུས་ཙམ་པ་འཛིན་ཁང་དེ། འཛིན་ཁང་། དེ་ལྟར་ཚིག་མང་ཆེ་ཏིས་ལས་སླ་པོ་སླ་པོ་རེད་ད། ཡིན་དུས་ཙམ་པ་རྗེས་མ་ད་དེ་འདི་མ་སྦྱང་དེ་ཕ་ཇོ་དེ་མ་སྦྱང་བྱས་པ་ཡིན་ན་ཁག་འགྲོ་ཁག་འགྲོ་གི་རེད་བ། ཡིན་དུས་ཙམ་པ་ལ། ད་དེ་གནས་ཚད་མར་ཆུང་རུ་ཆུང་འགྲོ་གི་མ་རེད་ད། ད་གནས་ཚད་ཆེ་རུ་ཆེ་རུ་མཐོ་རུ་མཐོ་རུ་འགྲོ་གི་རེད་ད་ལོ། ཁ་བོ་གོ་སོང་ཨེ། ད་དེ་སློབ་གྲྭ་བྱས། སློབ་གྲྭ་དེ་མགོ་ཚོས་སོང་ཨ། སི་ཀུལ། ད་སློབ་གྲྭ་ཁོ་རང་གི་ཚིག་གིས་ཁོ་རང་མགོ་མ་ཚོས་པ་ཡིན་ན་ཁོ་སྒང་ལ་པར་བཞག་འདུག་ཨ། པར་དེ་ལ་ལྟ་གི་ལྟ་གི་བྱས། འོ་དེ་སློབ་གྲྭ། སློབ་གྲྭ་ལབ་ན་སི་ཀུལ། འཛིན་ཁང་ལབ་ན་ཀི་ལ་སི་རེད་བ། ཀི་ལ་སི་རུམ་རེད་བ། འཛིན་ཁང་ནང་ལོགས་ལ་ནི་དགེ་རྒན་དང་སློབ་ཕྲུག་ཡོད་ར་རེད་མ་རེད། དགེ་རྒན་དང་སློབ་ཕྲུག་གིས་ག་རེ་བྱེད་ཀྱི་ཡོད་རེད། དགེ་རྒན་གྱིས་སློབ་ཁྲིད་བྱེད། སློབ་ཕྲུག་གིས་སློབ་ཚན་ཉན་ནས་ཉན་གྱི་ཡོད་རེད་བ། ཨོ། ད་འདི་རྗེས་ལ་རེད་བ། ང་ཚོ་ག་རེ་ལབ་ན་དགེ་རྒན་རེད་བ། ང་ག་རེ་རེད། རང་ཚོ་ལ་སློབ་ཚན་ཁྲིད་མཁན་གྱི་དགེ་རྒན་རེད་བ། ཡིན་དུས་ཙམ་པ་ལ་འདི་གི་སྒང་ལ་དགེ་རྒན་འདི་ག་རེ་བྱེད་དེ་ཤག་སློབ་ཕྲུག་ལ་སློབ་ཚན་ཁྲིད་དེ་འདུག་ཨ། དགེ་རྒན། ད་འོ་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། དགེ་རྒན། ད་འདི་ཚོ་ཚང་མ་ཁ་སང་སྦྱངས་ཚར་རེད་མ་རེད། སློབ་གྲྭ་སྦྱངས་ཡོད་རེད། འཛིན་ཁང་སྦྱངས་ཡོད་རེད། འཛིན་ཁང་ལབ་ན་ཀི་ལ་སི་རུམ་ལབ་དགོས་རེད། དགེ་རྒན་ལབ་པ་ཡིན་ན་ཊི་ཆར་ལབ་དགོས་ཡོད་རེད། དགེ་རྒན་གྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་སློབ་ཚན་ཁྲིད་ཀྱི་ཡོད་རེད། སུ་ལ། སློབ་ཕྲུག་ལ་སློབ་ཚན་ཁྲིད་ཀྱི་ཡོད་རེད། འཛིན་ཁང་ནང་ལོགས་ལ་སུ་ཡོད་རེད། དགེ་རྒན་དང་སློབ་མ་ཡོད་རེད། ད་ནང་བཞིན་གྱི་རྐུབ་བཀྱག་དང་ཅོག་ཙེ་དང་ཚང་མ་ཡོད་རེད། དགེ་རྒན་གྱིས་སློབ་ཕྲུག་ལ་སློབ་ཚན་ཁྲིད་ཀྱི་ཡོད་རེད། སློབ་ཕྲུག་གིས་དགེ་རྒན་གྱི་སློབ་ཚན་ལ་ཉན་གྱི་ཡོད་རེད། འོ་འདི་བྱས། སློབ་གྲྭ་ལབ་དུས་ཙམ་པ་ཁྱེད་རང་གི་བསྡད་ས་དེ། ནམ་རྒྱུན་ནས་འགྲོ་བསྡད་སའི་གི་སློབ་གྲྭ་དེ། འོ་སློབ་གྲྭ་ཁྱོད་རང་གི་ཤེས་ཡོན་སྦྱང་ས་དེ། སློབ་སྦྱོང་སྦྱང་ས་དེ། འོ་འདི་ལ་སློབ་གྲྭ་ཟེར་ལབ། སློབ་གྲྭ་དང་འཛིན་ཁང་གཉིས་འབྲེལ་བ་ཤུགས་ཆེན་པོ་ཡོད་རེད། རེད་མ་རེད། ཁྱོད་རང་སློབ་གྲྭ་ནང་འཛུལ་ཚར་བ་ཡིན་ན་ཁྱོད་རང་འཛིན་ཁང་ནང་ལ་འཛུལ་དགོས་རེད་བ། འཛིན་ཁང་ནང་འཛུལ་ནས་སློབ་སྦྱོང་བྱེད་དགོས་རེད་བ། ཡང་འཛིན་ཁང་ལབ་དུས་ད་སློབ་གྲྭ་ལབ་དུས་སི་ཀུལ། སི་ཀུལ་ལ་སླེབས་ཚར་རྗེས་ལ་ཨ་ནི་ཀི་ལ་སི་རུམ་ནང་སླེབས་རེད་བ། འཛིན་ཁང་ནང་སླེབས་རེད་བ། འཛིན་ཁང་ནང་སླེབས་སོང་ན་ཨ་ནི་ཁྱེད་རང་འཛིན་ཁང་ནང་སློབ་སྦྱོང་བྱེད། ད་འཛིན་ཁང་ནང་སླེབས་པ་གཅིག་པུ་འགྲིག་གི་ཡོད་རེད་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། ག་སུ་དགོས་རེད། དགེ་རྒན་དགོས་རེད་བ། དགེ་རྒན་གཅིག་པུ་འགྲིག་གི་རེད་པས་ལབ་ན་འགྲིག་གི་མ་རེད། ཨ་ནི་སློབ་ཕྲུག་དགོས་རེད་བ། སློབ་ཕྲུག་དང་དགེ་རྒན་མཉམ་དུ་ཡོད་པ་ཡིན་ན་སློབ་སྦྱོང་བྱེད་ཐུབ་ཀྱི་རེད། རེད་བ། དགེ་རྒན་གྱིས་སློབ་ཚན་ཁྲིད། སློབ་ཕྲུག་གིས་སློབ་ཚན་ཉན། འོ། ད་ཐོག་མ་དེ་སློབ་གྲྭ། འཛིན་ཁང་། དགེ་རྒན། འོ། ཨའོ། ཁྱོད་ཀེམ་ར་ཨོན་བྱས། ཨའོ། ཁྱོད་ཀེམ་ར་ཨོན་བྱས། ངའི་ཀེམ་ར་པར་མི་འདུག་ཨ་ལེ་ལེ། ཧོ་ཧོ་ཧོ་ཧོ། འདི་དཔེ་ཡག་པོ་ལ་སྐོར། ཨོ་ཡ། ད་ང་མཐོང་གི་འདུག་ཨོ་ཡ། ད་ལྟ་དགེ་རྒན་ཆགས་སོང་ཨ། དགེ་རྒན་བྱས། ད་འདི་རྗེས་ལ་ལྟ་ལོ། འདི་རྗེས་ལ། འདི་རྗེས་ལ་ལྟ་ཁྱེད་རང་ཚོ། ཨོ་ཡ། ད་དེ་སློབ་མ་རེད་དོ། ད་དེ་ཁ་སང་ང་ཚོས་དགོང་དག་དེ་ག་རེ་སྦྱངས་ཡོད་ལབ་ན། ཨ་ནི་སློབ་གྲྭ་བྱས། ཨ་ནི་འཛིན་ཁང་བྱས། ཨ་ནི་དགེ་རྒན་ལ་སྦྱངས་ཡོད་ར། ད་དེ་རིང་དེ་སློབ་མ་དང་ཨ་ནི་ཉལ་ཁང་བྱས། ཨ་ནི་ད་ག་ནང་བཞིན་གྱི་ཡིག་ཚང་། དེ་སློབ་མ་ལབ་དུས་ཙམ་པ་སློབ་ཕྲུག་གཉིས་སློབ་སྦྱོང་སྦྱངས་ཏེ་འདུག་ཨ། སློབ་སྦྱོང་སྦྱང་མཁན་དེ་ལ་ག་ལབ་དགོས་རེད། སློབ་མ་ལབ་དགོས་ར། རེད་མ་རེད། སློབ་སྦྱོང་སྦྱང་མཁན་དེ་ལ་ག་རེ་རེད། སློབ་མ། ས་ལ་བཏགས་སླ་ན་རོ་སློ། བ་སློབ། མ། སློབ་མ། སློབ་མ་འདི་གཉིས་ག་རེ་བྱེད་དུ་ཤག་སློབ་སྦྱོང་སྦྱངས་ཏེ་འདུག་ཨ། འདི་བུ་ཆུང་ཆུང་འདི་དང་བུ་མོ་ཆུང་ཆུང་འདི་ག་རེ་བྱེད་དུ་ཤག་སློབ་སྦྱོང་སྦྱངས་ཏེ་འདུག་པས། འདུག་པས། འཇམ་དབྱངས་མགོན་པོ། འདུག་ཨོ། སློབ་སྦྱོང་སྦྱངས་ཏེ་འདུག་ཨ། ད་ད་ག་ནང་བཞིན་གྱི། འདི་ག་རེ་རེད། འདི་ག་རེ་རེད། འདི་པར་འདི་ལ་ལྟ་ན་ག་རེ་ཧ་གོ་གི་འདུག་པར་འདི་ལ་ལྟ་བ་ཡིན་ན་ག་རེ་ཧ་གོ་གི་འདུག་བེཌ། ཨ། ཉལ་ས་རེད། ཉལ་ས། ཨོ་ཉལ་ས་རེད་བ། ཉལ་ཁང་ལབ་དང་། ཉལ་ཁང་། ཉལ་ཁང་ལབ་དང་། ཉལ་ཁང་། ཨོ་ཉལ་ཁང་ལབ་པ་རེད་ད། ཉལ་ཁང་། ཨོ་ད་དེའི་རྗེས་ལ་ཨ་ནི་ག་རེ་ཆགས་སོང་། འདི་ལ་ཡིག་ཚང་ཆགས་སོང་ཨ། ཡིག་ཚང་ལབ་དུས་ཙམ་པ་ལ་དགེ་རྒན་དེ་སློབ་སྤྱི་པི་རིན་སི་པལ་དང་པི་རིན་སི་པལ་བསྡད་ས་དེ་ལ་ཡིག་ཚང་ལབ་རེད་བ། རེད་མ་རེད། སློབ་སྤྱི་བསྡད་ས་དེ་ལ་ཡིག་ཚང་། ཡིག་ཚང་ལབ་ན་ཨོ་ཕིས། ཨིན་སྐད་ཐོག་ལ་ག་རེ། ཨོ་ཕིས་ལབ་དགོས་རེད་མ་རེད། ཨོ་འདི་ལ་ལྟ། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་འདི་ལ་ལྟ། འདི་ལ་ལྟ། མིག་མ་ལྟ་མ་བསྡད་ཨ། དེ། ཡིག་ཚང་ལབ་པ་ཡིན་ན་ཡིག་སྐད་མ་རྒྱག་ལོ། ཐག་ཐག་ཐག་མ་ལ། ཡིག་ཚང་ལབ་ན། ཡིག་ཚང་ལབ་ན་ག་རེ་རེད། ཨོ་ཕིས་ལབ་དགོས་རེད་བ། ད་སློབ་མ་ལབ་དུས་ཙམ་པ་ག་རེ་རེད། ཁྱོད་རང་ཚོ་ཚང་མ་ག་རེ་རེད། སློབ་མ། ཨོ་སློབ་མ་རེད་བ། ཁྱོད་རང་ཚོ་ཚང་མ་ག་རེ་རེད། སློབ་མ། སློབ་མ་རེད་བ། སློབ་མ་ལ་དབྱིན་སྐད་ཐོག་ག་རེ་རེད། སི་ཊུ་ཌེན་ཊི་ལབ་རེད་བ། རེད་མ་རེད། ཨོ་སི་ཊུ་ཌེན་ཊི་ལབ་རེད་བ། བྱེད་དུས་ཙམ་པ་ལ་སློབ་མ་དེ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། སློབ་མ་དེ་སློབ་སྦྱོང་བྱེད་ཀྱི་རེད་བ། རེད་མ་རེད། ད་ལྟ་ཁྱོད་རང་ག་རེ། ད་ལྟ་ཁྱོད་རང་ག་རེ་བྱེད་བསྡད་རེད། བསྟན་འཛིན་དཀོན་མཆོག་ཁྱོད་རང་ག་རེ་བྱེད་བསྡད་རེད་ད་ལྟ། ད་ལྟ་ཁྱོད་རང་ག་རེ་བྱེད་བསྡད་རེད་ལན། སློབ་སྦྱོང་། སློབ་སྦྱོང་བྱེད་བསྡད་རེད་བ། དེ་གང་དེ་པར་དེ་ན་ལྟ་དུས་ཙམ་པ་སྤུ་གུ་དེ་གཉིས་ག་རེ་བྱེད་བསྡད་ཤག་སློབ་སྦྱོང་སྦྱང་དུས། ཨོ་སློབ་སྦྱོང་སྦྱང་བསྡད་འདུག་ཨ། སློབ་སྦྱོང་སྦྱང་བསྡད་འདུག་ཨ། གུ་རུ་ཇོརྗ། གུ་རུ་ཇོརྗ། འདི་གང་སྤུ་གུ་གཉིས་དེ་ག་རེ་བྱེད་བསྡད་ཤག་སློབ་སྦྱོང་བྱེད་བསྡད་འདུག་སློབ་སྦྱོང་། ཨོ་སློབ་སྦྱོང་བྱེད་བསྡད་འདུག་ཨ། སློབ་སྦྱོང་བྱེད་མཁན་དེ་ལ་ག་ལབ་དགོས་རེད། འདི་འོ་འདི་ཚིག་དེ་ག་ལབ་དགོས་རེད། སློབ་སྦྱོང་། སློབ་མ། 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 སློབ་མ་ལབ་ནའི་རེད། སློབ་ཕྲུག་ལབ་ནའི་རེད། གཅིག་པ་རེད་བ། སློབ་མ་རེད་བ། སློབ་སྦྱོང་བྱེད་འདུག་འདི་གང་པར་དེ་ག་རེ་རེད། གང་པར་དེ་ག་རེ་རེད། འཇམ་དབྱངས་མགོན་པོ་ཙུག་གེ་དེ་ཡ། འཇམ་དབྱངས་མགོན་པོ་ཙུག་གེ་ཞུ་ཞིག་གི་ལ། ཡག་པོ་བྱེད་བསྡད་སོང་། ཉལ་ཁང་། ཉལ་ཁང་རེད་བ། ཁྱོད་རང་དགོང་དག་ཉལ་ག་འགྲོ་དུས་ག་པར་ཉལ་གི་ཡོད། ཉལ་ཁང་། ཉལ་ཁང་ནང་ཉལ་ག་འགྲོ་གི་ཡོད་པས། ཨ་ནི་ཅི་ན་སྤུ་གུ། མི་གཞན་པ་དེ་ཚོ་ཁོ་རང་སྤུ་གུ་དེ་ཚོ་ཡ་ཉལ་བྱེད་དུ་ཨ་ནི་ཆེན་པོ་ཆགས་དེ། ནས་ཕ་མ་དེ་ཚོ་ཁོ་རང་ཉལ། ཨ་ཕ་དང་ཨ་མ་གཉིས་ཁོ་གཉིས་མཉམ་དུ་ཉལ་རེད། སྤུ་གུ་དང་ཨ་ནི་ཤ་ཉེ་དང་ཨ་ནི་ཅོ་ཅོ་དང་མཉམ་དུ་ཉལ་རེད། ཨོ་ཡ། ཨ་ནི་འདི་ལ་ག་ལབ་དགོས་རེད། ཉལ་ཁང་ལབ་དགོས་རེད་བ། རེད་མ་རེད། ཉལ་ཁང་ཨ། ཨོ་ཡ། ཨ་ནི་ཡིག་ཚང་ལབ་པ་ཡིན་ན། ཡིག་ཚང་ལབ་ན་ཡིག་ཚད་འཕྲོད་ས་འདྲ་བོ་རེད། ཡིག་ཚང་ལབ་ན་དེ་སློབ་སྤྱི་ཡོད། སློབ་སྤྱི་པི་རིན་སི་པལ་ཧ་གོ་རེད་བ། སློབ་གྲྭ་ནང་ལ་པི་རིན་སི་པལ་ཡོད་རེད་པས། ཡོད་རེད་བ། ཨོ་ཁོ་རང་ཁོང་ལས་ཀ་བྱེད་ས་དེ་ལ་ག་ལབ་དགོས་རེད་ལབ་ན་ཡིག་ཚང་ལབ་དགོས་རེད། རེད་མ་རེད། ཨོ་རེད། ཨོ་དགེ་རྒན་དང་སློབ་སྤྱི་དང་ཨ་ནི་དགེ་ཆེ་ཆོག་དགེ་ཆེ་ལབ་དུས་ཙམ་པ་ཧེཌ་མ་སི་ཊར་ཁོང་ཚོ་ལས་ཀ་བྱེད་ས་དེ་ལ་ག་ལབ་དགོས་རེད་ལབ་ན་ཡིག་ཚང་ལབ་དགོས་རེད་མ་རེད། ཨོ་རེད་ལབ་ཡོད་རེད། ཨོ་ཡིག་ཚང་། ད་དང་པོ་དེ་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ། ལགས། བསྟན་འཛིན་མཁའ་འགྲོ་དེ། དེ་གང་ལ་དེ་པར་དེ་ག་རེ་མཚོན་གྱི་འདུག་དེ་པར་དང་པོ་དེ་ག་རེ་མཐོང་གི་འདུག་ག་རེ་བྱེད་དེ། ཡི་གེ་བྲིས་བསྡད་འདུག་ཡི་གེ་བྲིས་འདུག་ཡི་གེ་བྲིས་མཁན་དེ་ལ་ག་ལབ་དགོས་རེད། ཨ་ནི་འོ་དེ་ཚིག་དེ་ག་ལབ་དགོས་རེད། ཧ་གོ་མེད། སློབ་མ་ལབ་ད། སློབ་མ། སློབ་མ། ཁྱེད་རང་ག་རེ་སློབ་མ་རེད་པས། རེད། ཁྱེད་རང་ཡི་གེ་སྦྱང་མཁན་རེད་མ་རེད། རེད། ད་ཁྱེད་རང་ཡི་གེ་སྦྱང་མཁན་རེད་བ། ཡི་གེ་ད་འཇམ་དབྱངས་མགོན་པོ་ཙུག་གེ་འདི་ད་སྐུ་མཁྱེན། ཙུག་གེ་ཞུ་ད། ཁྱེད་རང་ཡི་གེ་སྦྱང་མཁན་རེད་བ། ཡི་གེ་སྦྱང་མཁན་དེ་ལ་ག་ལབ་དགོས་རེད་ལབ་ན་སློབ་མ་ལབ་དགོས་རེད་བ། ཨ་ནི་ཁྱེད་རང་ཉལ་ས་བརྗོད་རེད་བ། དགོང་དག་མར་ཉལ་གི་རེད་བ། ཉལ་ས་དེ་ལ་ག་ལབ་དགོས་རེད་ལབ་ན་ཉལ་ཁང་ལབ་དགོས། ཉལ་ཁང་ག་ལབ་དགོས་རེད། ཉལ་ཁང་། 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 བེཌ་རུམ། ཨིན་སྐད་ཐོག་ལ་ག་ལབ་རེད། བེཌ་རུམ། རེད་མ་རེད། ཨིན་སྐད་ཐོག་ལ་ག་ལབ་དགོས་རེད། བེཌ་རུམ་རེད་མ་རེད། མ་རེད། ཨོ། ཉལ་ཁང་ཟེར། ཡིག་ཚང་ལབ་དུས་ཙམ་པ་ལ་སློབ་སྤྱི་དང་དགེ་ཆེ་དང་ཨ་ནི་དགེ་རྒན་གྱི་ལས་ཀ་བྱེད་ས་དེ་ལ་ཁང་པ་དེ་ལ་ག་ལབ་དགོས་རེད་ལབ་ན་ཡིག་ཚང་ལབ་དགོས་རེད་མ་རེད། རེད། ཨོ་ཡ། ད་དེ་ནི་ཡིན་ད། ཨ་ཡ། ཨ་ནི་དེ། བསྟན་འཛིན་མཁའ་འགྲོ་ལ་གྲོགས་པོ་ཡོད་རེད་པས། གྲོགས་པོ་ཡོད་རེད་པས། གྲོགས་པོ་ཡོད་རེད་པས། རྒན་ལགས། ཨའོ། ང་ཡིག་དེ་མཐོང་མི་འདུག་ད། ད་མཐོང་གི་འདུག་ཨོ། ད་མཐོང་གི་འདུག་ད་མཐོང་འདུག་ཨོ། བསྟན་འཛིན་མཁའ་འགྲོ་ལ་གྲོགས་པོ་ཡོད་རེད་པས། གྲོགས་པོ་གྲོགས་མོ། བསྟན་འཛིན་མཁའ་འགྲོ། ཨོ། བསྟན་འཛིན་མཁའ་འགྲོ། འཇམ་མགོན་པོ། འཇམ་མགོན་པོ། ལགས། འཇམ་མགོན་པོ་ལ་གྲོགས་པོ་ཡོད་པས། གྲོགས་པོ་ཡོད་རེད། གྲོགས་པོ་ཕི་རེན་ཌི་ཡོད། ཕི་རེན་ཌི། ཕི་རེན་ཌི། གྲོགས་པོ་ཡོད་པས། གྲོགས་པོ་ཕི་རེན་ཌི། Do you have a friend? Yes. Yes ལབ་རེད། ཡོད་ལབ་དགོས་ར། ཡོད་ལབ་དགོས་ར། ཡོད་རེད། ཨོ། གྲོགས་པོ། ལ་ད། འཇམ་མགོན་པོ། ལགས། འཇམ་མགོན་པོ། གྲོགས་པོ་སུ་རེད། མིང་ལབ་དང་ཨ་ལས་མིང་། བསྟན་འཛིན་དཀོན་མཆོག་ལགས། ལགས། གྲོགས་པོ་ཡོད་ར། གྲོགས་པོ་མིང་ག་རེ་རེད་ལབ། གྲོགས་པོ་མིང་ལབ་དང་། གྲོགས་པོ་མིང་བདེ་ཆེན་རེད། གྲོགས་པོ་སུ་རེད། གྲོགས་པོ་བདེ་ཆེན་རེད། རེད། ཨོ་ཡ། གྲོགས་པོ་བྱས། གྲོགས་པོ་ལབ་ན་ག་ལབ་ལབ་ན་ཕི་རེན་ཌི། ཕི་རེན་ཌི། ད་སྐད་ཚ་པོ་དཔེ་འདུག་ད། སྐད་ཚ་པོ་དཔེ་འདུག་ད། གྲོགས་པོ་ལབ་ན་ག་རེ་ལབ་ར། ཕི་རེན་ཌི་ལབ་ར་ད། ཕི་རེན་ཌི། ད་ད། དེ་ལ་ལྟ་ད། དེ་ལ་ལྟ་ད། དེ་ལ་གྲོགས། དེ་པར་དང་པོ་དེ་ལ་ལྟ་ད། པར་དང་པོ་དེ་ལ་ལྟ་ད། ཁོ་གཉིས་གྲོགས་པོ་རེད། རེད་མ་རེད། རེད་དོ་ཨ། རེད། ཨོ། རེད། གྲོགས་པོ་ལབ་དུས་ཙམ་པ་ག་ལབ་རེད། དབྱིན་སྐད་ཐོག་ལ་ག་ལབ་རེད། ཕི་རེན་ཌི་ལབ་དགོས་ར། གྲོགས་པོ་བོད་སྐད་ནང་ལ་གྲོགས་པོ་ལབ་ཡོད་ར། གྲོགས་པོ་དེ་གྲོགས་པོ་ལབ་ན་ག་འདྲ་ཅིག་ལབ་དགོས་རེད་ལབ་ད། གུ་རུ་ཇོརྗ། གུ་རུ་ཇོརྗ། ལགས་རྒན་ལགས། གྲོགས་པོ་ལབ་ན་ག་འདྲ་ཅིག་ལ་ལབ་དགོས་རེད། གྲོགས་པོ་ལབ་ན། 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 གྲོགས་པོ་འདྲ་བོ་རེད། གྲོགས་པོ་ལབ་ན་ཨ་ནི་ཟ་ཡ་གཅིག་པུ་རེད་པས། ཟ་ཡ་གཅིག་པུ་མཉམ་དུ་ཟ་ཡ་ནི་གྲོགས་པོ་རྫོགས་རེད། ཚར་རེད་པས། ཨ་རེད། ཨ་ནི་ག་རེ་བྱེད་དགོས་རེད་ལབ་ད། དེ་དེ་ལ་གོ། གྲོགས་པོ་དང་པོ་ཁྲོན་འཛུལ་ཡོད་ན། དེ་དེ་ནས་ཁྲོན་གྱི། ཉི་མ་རྟག་པར་གྲོགས་པོ་མཉམ་དུ་རྩེད་མོ་རྩེ་ཡ་རེད། ནས་དེ་དེ་ནས་གྲོགས་པོ་ཡོད། པག་ལ་འགྲོ་ལབ་ན་འགྲོ་བ་རེད། ཨ་ནི་གྲོགས་པོ་མཉམ་དུ་འཆམ་པོ་བྱེད་རོགས་དེ་དེ་ནས་ཨ་ནི་མཉམ་དུ་ཉི་མ་རྟག་པར་རྩེད་མོ་རྩེ་རོགས་ཨ་ནི་ནང་ལ་མར་ལོག་འགྲོ་བ་དེ་དེ་ནས་ཨ་ནི་ཡང་ཉིན་ཞག་སྒོ་ནས་གྲོགས་པོ་དེ་ཡང་ཐུག་རོགས་ཨ་ནི་རྩེད་མོ་རྩེ། ཉི་མ་རྟག་པར། ཨོ་ཡ་ཨོ་ཡ། ད་དེ་ད་གུ་རུ་ཇོརྗ་ད། གྲོགས་པོ་མཉམ་དུ་གྲོགས་པོ་དཀའ་ངལ་འཕྲད་པ་ཡིན་ན། དཀའ་ངལ་འཕྲད་པ་ཡིན་ན་ནང་ལ་ལོག་འགྲོ། ད་མི་ད། གྲོགས་པོ་དཀའ་ངལ་འཕྲད་པ་ཡིན་ན། གྲོགས་པོ་ལ་དཀའ་ངལ་འཕྲད་པ་ཡིན་ན་ག་རེ་བྱེད་ཡ་རེད། ནང་ལ་ལོག་འགྲོ་ཡ་རེད། དཀའ་ངལ་འཕྲད་པ་ཡིན་ན་གྲོགས་པོ་ནང་གྲོགས་པོ་གཡུག་ནས་ལོག་འགྲོ་ཡ་རེད། གུ་རུ་ཇོརྗ། མཁའ་འགྲོ་སྐད་སྲིད་ད། མཁའ་འགྲོ་སྐད་ཚ་པོ་སྐད་སྲིད་ད། གུ་རུ་ཇོརྗ་དེ་གྲོགས་པོ་དེ་རེད་བ། གྲོགས་པོ་དཀའ་ངལ་འཕྲད་དོ་ད་ར། དཀའ་ངལ་འཕྲད་ད་ར་བ། ཁྱོད་ཀྱིས་གཡུག་བཞག་ཡིན་པས་དཀའ་ངལ་འཕྲད་ན། གཡུག་བཞག་མ་རེད། ག་རེ་བྱེད་དགོས་རེད། རྩེ་དགོས་རེད། རྒྱུག་ཤར་ལས་ཡོད་མ་རེད། ཨ་ནི། དཀའ་ངལ་འཕྲད་ན། དཀའ་ངལ་འཕྲད་ན་ག་རེ་བྱེད། ཨ་ལེ། དཀའ་ངལ་འཕྲད་ན་ངས་ཧ་གོ་ཡི་ད། རྨ་དེ་འདྲ་བོ་རྒྱག་རོགས། དཀའ་ངལ་དེ་འཕྲད་ན། རྨ་དེ་བཟོས་ན། གྲོགས་པོ་ར། གྲོགས་པོ་ལབ་ན་ག་རེ་རེད་ལབ་པ་ཡིན་ན་ར་བ། གུ་རུ་ཇོ་ཉན་དང་། ཕྲུ་གུ་ཚང་མ་ཉན་ཨ་ལོ། གྲོགས་པོ་ལབ་ན་ར་བ། གྲོགས་པོ་ལབ་ཡ་དེ་ག་རེ་ལབ་ན། ཟ་ཡ་ཡོད་ན་ཨ་ནི་གྲོགས་པོ་མ་རེད། གྲོགས་པོ་བྱེད་ཡ་བྱེད། ཨ་ནི་ཟ་ཡ་མེད་ན་གྲོགས་པོ་མ་བྱེད་ཡ་དེ། དེ་གྲོགས་པོ་ལབ་དགོས་མ་རེད་ད། གྲོགས་པོ་ལབ་ན་ག་རེ་ཅིག་ལབ་དགོས་ལབ་པ་ཡིན་ན། གྲོགས་པོ་དེ་ལ་དཀའ་ངལ་འཕྲད་འདུག་ན། ཁོ་ནད་པ་ཆགས་པ་དང་། ཁོ་ལ་ར་བ། ཁོ་ལ་ག་རེ་ཟ་ཡ་མེད་པ་དང་། ཨ་ནི་ཁོ་ལ་འདྲེ་འདྲ་བོ་ཆགས་འདུག་ན། ཨ་ནི་ཁྱོད་རོགས་པ་བྱེད་པ་ཡིན་ན། ཨ་ནི་འདི་ལ་གྲོགས་པོ་ཡག་པོ་ཟེར་ལབ་རེད། ཁྱེད་རང་ཡོད་ཨ། ཁ་ལག་རྔན་པ་གཅིག་པུ་ཟ། ཨ་ནི་འཆམ་ཁ་གཅིག་པུ་འགྲོ། ཨ་ནི་འདྲེ་འདྲ་བོ་གཅིག་པུ་བྱེད་བསྡད་པ་ཡིན་ན། ཨ་ནི་འདི་ལ་གྲོགས་པོ་ཡག་པོ་རེད་པས། ཨ་ནི་གྲོགས་པོ་དེ་དཀའ་ངལ་འཕྲད་པ་ཡིན་ན། ཁྱེད་རང་གིས་ཡ་མེད་བཏང་གཡུག་བཞག་པ་ཡིན་ན། ཨ་ནི་འདི་ལ་གྲོགས་པོ་ཡག་པོ་ལབ་ཀྱི་རེད་པས། ལབ་ཀྱི་མ་རེད། ལབ་ཀྱི་མ་རེད་བ། གྲོགས་པོ་ལབ་དུས་ག་རེ་ལབ་ན། གྲོགས་པོ་ལབ་ན་ཕར་ཚུར་རོགས་པ་བྱེད་རེས་བརྩེ་བོ་ར། གྲོགས་པོ་ཕར་ཁྱོད་རང་ལ་དཀའ་ངལ་འཕྲད་ན། ཨ་ནི་ཁྱོད་རང་གི་གྲོགས་པོ་གིས་ཁྱོད་ལ་རོགས་པ་བྱེད་ཀྱི་རེད་བ། གལ་སྲིད་ཉི་མ་གཅིག་རེད་བ། ཉི་མ་གཅིག་ཁྱོད་རང་དང་ཨ་ནི་གྲོགས་པོ་འདི་ཤིང་ནགས་གཅིག་ལ་འགྲོ་རེད་ད་རེད་བ། ཤིང་ནགས་གཅིག་ལ་འགྲོ་རེད་ད། ཤིང་ནགས་གཅིག་ལ་འཆམ་འཆམ་འགྲོ་རེད་ད་རེད་བ། ཨ་ནི་གྲོགས་པོ་འདི་རྒྱུག་ཤར་གློད་ནས་དང་པོ་འགྲོ་རེད་ད། རྒྱུག་ཤར་གློད་ད་རྒྱུག་ཤར་གློད་འགྲོ་རེད་ད་རེད་བ། ཁྱོད་རང་མཐའ་མ་འདི་ལ་ལུས་ད། ཁྱོད་རང་ལམ་ཁ་བརླག་རེད་ད་རེད་བ། ལམ་ཁ་བརླག་རེད་ད་ར། ཨ་ནི་ཕྲུ་གུ་གཅིག་གིས་ཁྱོད་རང་ལ་རྡུང་ག་སླེབས་རེད་ད་ར། ཨ་ནི་གྲོགས་པོ་གཞན་པ་དེ་གིས་ཡ་མེད་བཏང་རེད། ཨ་ནི་ཁྱོད་རང་གྲོགས་པོ་དེ་ཡག་པོ་རེད་མ་རེད། མ་རེད། ཡག་པོ་མ་རེད། ཨ་ནི་གྲོགས་པོ་དེ་གིས་རྡུང་ག་སླེབས་ན། ཨ་ནི་རོགས་པ་བྱེད་བྱེད་འོ་ར། རོགས་པ་བྱེད་བྱེད་འོ་ར། ཨ་ནི་ལམ་ཁ་སྟོན། ནང་ལ་སྐྱེལ་བྱེད་འོ་ར། འོ་དེ་ལ་གྲོགས་པོ་ཡག་པོ་རེད། ཨ་ནི་སང་ཉིན་ནི་གྲོགས་པོ་གཅིག་ཐུག་པ་ཡིན་ན་ག་འདྲ་བྱེད་རེད། ཡག་པོ་བྱེད་རེད། ག་འདྲ་འདྲ་བོ་བྱེད་རེད་ཡ་ལ་ད། རྒྱུག་ཤར་གློད་ཡོད་མ་རེད། ཁྱོད་རང་གི་གྲོགས་པོ་དེ་རྒྱུག་ཤར་གློད་ད་ཡོད་མ་རེད། རྒྱུག་ཤར་མ་གློད་རོ། ཨ་ནི་དེ་གྲོགས་པོ་མཉམ་དུ་རྩེད་མོ་རྩེ། ཨ་ནི་གྲོགས་པོ་ཆུ་ནས་མ་འཇོག་ཁོ། ཨ་ནི་མི་གཞན་པ་ཁོང་ཚོ་ཡི་སྡུག་བསྔལ་ལས་ན་ཁོ་རོགས་པ་བྱེད་རོགས་དེ་བྱས་ནས། ཨ་ནི་ནང་ལ་ཡང་རོགས་པ་བྱས་ནས་ཡ་སྐྱིད་རོགས། ཨ་ནི་དེ་ལ་ཕ་མ་མ་ནི་དགོས་ད་ཅོན་ཕ་མ་མ་ནི་ལ་དྲན་པ་བརྗེད་དོ། ཨ་ནི་ངའི་ཕ་མ་མ་ནི་ལ་དྲན་པ་བརྗེད་མེད། འདི་དཔེ་ཡག་པོ། དཔེ་ཡག་པོ་ལ། ད་དེ་བསྟན་འཛིན་དཀོན་མཆོག་ཡིན་ད། གུ་རུ་ཇོ་ཤི་དཔེ་ཡག་པོ་གསུངས་ས། བསྟན་འཛིན་དཀོན་མཆོག། ལོ་ཅི་ལ། བསྟན་འཛིན་དཀོན་མཆོག་གྲོགས་པོ་ལབ་ན་ག་རེ་ལབ་དགོས་རེད། What meaning of friend? གྲོགས་པོ་ལབ་ན་ག་རེ་ལབ་དགོས་རེད་ལ་ད། ཁྱེད་རང་ག་རེ་བསམ་གྱི་འདུག་ལ་ད། རོགས་པ་བྱེད། མཉམ་རྒྱུག་ཤར་གློད། རོགས་པ་བྱེད། རོགས་པ་བྱེད་ལབ་དེ་ཡག་པོ་ལབ། རྒྱུག་ཤར་གློད། རོགས་པ་བྱེད། རོགས་པ་ག་འདྲ་འགྲོ་རེད་ཡ། རོགས་པ་ལ་ད་རོགས་པ་ག་རེ་བྱེད། རོགས་པ་ག་རེ་བྱེད་ལ་ད། རོགས་པ་ག་རེ་བྱེད་ལ་ད་ལ། ཡ་པུ། རོགས་པ་དེ་རེད་བ། རོགས་པ་དེ་རྨ་བཟོས་དེ་ར། ཨ་ནི་ཁྱེད་རང་ག་རེ་བྱེད། དམར་དཀྲིས་རྒྱག། དམར་དཀྲིས་རྒྱག་ནི། ཨ་ནི་དེ་ངས་དྲི་བ་ཞིག་བསྟན་འཛིན་དཀོན་མཆོག་ཁྱེད་རང་ནམ་རྒྱུན་གྲོགས་པོ་ཡོད་རེད་བ། གྲོགས་པོ་ཡོད་དུས་ཙམ་པ་འཆམ་འཆམ་འགྲོ་བའི་སྐབས་སུ་ལ་ག་རེ་གནང་གི་ཡོད་ལ་ད། ག་རེ་ཡ། ཉིན་རྩེད་མོ་རྩེ་ཡ། རྩེད་མོ་རྩེ་བྱེད། རྩེད་མོ་གཅིག་འགྲིག་སོང་ཨ། རོགས་པ་བྱེད་ཀྱི་ཡོད་པས། མེད། ཁོ་རོགས་པ་བྱེད་རྒྱུ་མི་འདུག། རོགས་པ་བྱེད་ཀྱི་མེད་པས། ཨ་ལས། ཁོས་རོགས་པ་བྱེད་ད་ལབ་ཀྱི་མི་འདུག་ཡ་ཁྱོད་ལ། རོགས་པ་བྱེད་ད་ལབ་ཀྱི་མི་འདུག། ཨ་ལས་མ་རེད། དཀའ་ངལ་འཕྲད་ངུ་དེ་ན་ནི་ཁྱོད་ག་རེ་བྱེད། ཡ་མེད་བཏང་ཡ་པས། ག་རེ། ངུ་བསྡད་པ་ཡིན་ན་ཁོ་གཡུག་བཞག་ཡིན་པས། ཁོ་ངུ་གི་འདུག་ན། ག་རེ་བྱེད་ཡིན་ལ་ད། ག་རེ་བྱེད་ཡིན་ལ་ད། ཨ་ནི་ཁོ་དེ་ཁྲིད་དགོས་མ་རེད། ནང་ལ་ཁྲིད། ཨ་ནི་ཁོ་དེ་ངུ་བསྡད་བཞག་ལ་ནི། ཨ་ནི་ཕ་མ་ལ་ཁོའི་པཱ་ལགས་མ་ཡོད་ར། ཁོ་ངུ་བསྡད་བཞག། ཨ་ནི་ཁོ་འདི་བྱས་བཞག། ཨ་ནི་ངས་ནང་ལ་ཁྲིད་ལེ་ཡིན་ལབ་ར། རོགས་པ་བྱེད་ར། ད་ཕྲུ་གུ་ཚང་མ་ཉན་ཨ་ལོ། ཕྲུ་གུ་ཚང་མ་ཡག་པོ་བྱས་ཉན་ཨ་ལོ། གྲོགས་པོ་ལབ་པ་ཡིན་ན་ར། ཟ་ཡ་དང་འཐུང་ཡ་གཅིག་པུ་མ་རེད་ད། ཟ་ཡ་ཡོད་ན་གྲོགས་པོ། ཟ་ཡ་མེད་ན་གྲོགས་པོ་མ་ཡིན་པ་དེ་འདྲ་མ་རེད་ད། ད་གྲོགས་པོ་ལབ་ཡ་དེ་དཀའ་ངལ་ག་དུས་འཕྲད་པ་ཡིན་ནའི་ཁྱེད་རང་གི་གྲོགས་པོ་བྱེད་དགོས་རེད་ད། ཧ་གོ་སོང་ཨ། དཀའ་ངལ་ག་དུས་འཕྲད་པ་ཡིན་ནའི་ཁྱེད་རང་གི་རོགས་པ་བྱེད་དགོས་རེད་ད། ཨ་ནི་རྗེས་མ་རེད་བ་ཁྱེད་རང་ལ་དཀའ་ངལ་འཕྲད་དུས་ཙམ་པ་ཡང་ཁོ་རོགས་པ་བྱེད་ཡ་སླེབས་ཀྱི་རེད། ཧ་གོ་སོང་ཨ། ཡིན་དུས་ཙམ་པ་འོ་འདི་ལ་ག་རེ་རེད། གྲོགས་པོ་ལ། འདི་ལ་གྲོགས་པོ་རེད་མ་གཏོགས་ཨ་ནི་ཟ་ཡ་དང་བཏུང་ཡ་གཅིག་པུ་ཆ་ཨ་ནི་ཁོ་ཟ་ཡ་བཏུང་ཡ་རྫོགས་སོང་ན་ཨ་ནི་གྲོགས་པོ་མ་རེད་ལབ་པ་ཡིན་ན་ཨ་ནི་འདི་གྲོགས་པོ་དངོས་གནས་ཆགས་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། འོ་འདི་ལ་ཕི་རེན་ཌི་ལ་གྲོགས་པོ། བོད་སྐད་ནང་ལོགས་ལ་གྲོགས་པོ་ལབ་ཀྱི་འདུག་ཨ། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། པ་ན། ཡིན་ད། བསྟན་འཛིན་ཀུན་མཛེས་ཡིན་ད། ཀུན་མཛེས། ཀུན་མཛེས་འདུག་པས། བསྟན་འཛིན་ཀུན་མཛེས་འདུག་པས། ཨ་ནི་ཀུན་དགའ་དབུ་མཛད་འདུག་པས། ཀུན་དགའ་དབུ་མཛད། ལགས། ཀུན་དགའ་དབུ་མཛད་ཁྱེད་རང་ལ་གྲོགས་པོ་ཡོད་པས། གྲོགས་པོ། Do you have a friend? Yes. གྲོགས་པོ་མིང་ག་རེ། མིང་ག་རེ། བསྟན་འཛིན་གར་དགའ། ཨོ། ད་ལྟ་ཁྱོད་རང་གཉིས་གྲོགས་པོ་ཕྱི་ལོགས་ལ་འཆམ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 ་འགྲོ་གི་རེད་བ། ཁྱོད་ག་རེ་བྱེད་ཡོད་ལ་ད། Help, help. When you go outside to play with friend, what you doing? གྲོགས་པོ་མཉམ་དུ་ག་རེ་བྱེད་ཀྱི་ཡོད། ལ་ད། རྩེད་མོ་རྩེ་ཡ་ཡིན་པ་རེད་བ། རྩེད་མོ་རྩེ་གི་ཡོད་ཨ། རྩེད་མོ་རྩེ་གི་ཡོད་ཨ། གྲོགས་པོ་མཉམ་དུ་རྩེད་མོ་རྩེ་གི་ཡོད་ཨ། Do you play with friends? རྩེད་མོ་རྩེ་གི་མེད་པས། Yes. ཨོ། རྩེ་གི་ཡོད་ལ་ད། ཁ་ནས་ལ་ད། རྩེད་མོ་རྩེ་གི་ཡོད་ལ་ད། རྩེ་གི་ཡོད། ཨོ། རྩེད་མོ་རྩེ་གི་ཡོད་ཨ། ཨ་ནི་ཁྱེད་རང་གི་གྲོགས་མོ་དེ་ངུ་བ་ཡིན་ན། ངུ་གི་འདུག་ན་ཨ་ནི་ག་རེ་བྱེད་ཀྱི་ཡོད་ལ་ད། གྲོགས་མོ་དེ་ངུ་བསྡད་ད་ཨི་ཨི་ལ་ངུ་བསྡད་ད་ཨ་ནི་ཁྱེད་ག་རེ་བྱེད། ག་རེ་བྱེད་ལ་ད། Bandage. ལ་ད་བོད་སྐད་རྒྱག་ད། ཨ་ནི་གྲོགས་མོ་དེ་རོགས་པ་བྱེད་འོང་མ་རེད། རོགས་པ་བྱས་མ་རེད། རོགས་པ་བྱེད་ད། If your friend is crying, what you going to do? ག་རེ་བྱེད་ཡིན་པས། རོགས་པ་བྱེད་ད། ཨོ། རོགས་པ་བྱེད་ར། ཨོ། རོགས་པ་བྱེད་པ་ཡིན་ན་ཨ་ནི་གྲོགས་པོ་ཡག་པོ་རེད། རེད་མ་རེད། རེད་མ་རེད། ཨོ། རེད་ལ་ད། རེད་ལ་ད། རེད། དཔེ་ཡག་པོ། དཔེ་ཡག་པོ། རྗེས་མ་ནི་གྲོགས་པོ་ལ་རོགས་པ་བྱེད་ཀྱི་ཡིན། བྱེད་ཀྱི་མེད། བྱེད་ཀྱི་ཡིན། ག་རེ་བྱེད་ཡིན། རོགས་པ་ག་རེ་བྱེད་ཡིན་ལ་ད། རོགས་པ་བྱེད་ད། རོགས་པ་ག་རེ་བྱེད་ཡིན། གྲོགས་མོ་དེ་ར་མ་ས་ལ་རིལ་རེད་ད་ར། ཁྱེད་ག་རེ་བྱེད་ཀྱི། Your friend is the fall down. What are you going to do? ཨོ། རོགས་པ་བྱེད་ད། ཨོ། རོགས་པ་བྱེད་འོར་ད། ཨོ། འདི་ལ་ག་ལབ་འོ་རེད། འདི་ལ་ག་རེ་ལབ་འོ་རེད། གྲོགས་པོ། ག་རེ་རེད། གྲོགས་པོ། ཨོ། གྲོགས་པོ། དཔེ་ཡག་པོ། ད་འདི་ཡིན་ད། ད་འདི་ཅི་ལ་བསྟན་འཛིན་ཀུན་མཛེས་ཡིན་ད། བསྟན་འཛིན་ཀུན་མཛེས་འདུག་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་འདུག་པས། ཀུན་མཛེས། ཨོ། བསྟན་འཛིན་ཀུན་མཛེས་དེ་འདི་ཉན་ཨ། ཁྱེད་རང་ལ་གྲོགས་པོ་ཡོད་པས། གྲོགས་པོ། བསྟན་འཛིན་ཀུན་མཛེས། ཨོ། ཁྱེད་རང་ལ་གྲོགས་པོ་ཡོད་པས་ལབ་ཡིན། གྲོགས་པོ། གྲོགས་པོ་ཡོད། གྲོགས་པོ་མིང་ག་རེ། བསྟན་འཛིན་ཡོང་། བསྟན་འཛིན་ཡོང་། བསྟན་འཛིན་ཡོང་བ་དེ་ཁྱོད་རང་གཉིས་འཆམ་འཆམ་འགྲོ་བའི་སྐབས་སུ་ལ་ག་འདྲ་བྱེད་ཀྱི་ཡོད། ང་ལ་ད། ཕྱི་ལོགས་ལ་འཆམ་འཆམ་འགྲོ་གི་ཡོད་པ། རྩེད་མོ་རྩེ་ཡོད། རྩེད་མོ་རྩེ། ཨ་ནི་གཞན་པ་ག་རེ་བྱེད་ཀྱི། ཕར་ཚུར་རོགས་པ་བྱེད་རེས་རྩེ་གི་ཡོད་པས། བསྟན་འཛིན་ཀུན་ལྡན། When you go out with your friend, what you going to do? What are you doing? རོགས་པ་བྱེད། རོགས་པ་བྱེད་ཡོད་ཨ། ཨ་ནི་དེ་རོགས་པ་ག་རེ་བྱེད་ཡོད་ལ་ད། རོགས་པ་ག་རེ་བྱེད་ཡོད་ལ་ད། What kind of you help གོ། ཨོ་བསྟན་འཛིན་ཀུན་ལྡན་བསམ་བློ་བཏང་བསམ་བློ་བཏང་ལོ། རོགས་པ་ཅན་ག་རེ། ཡོད། ལ་ད་ལ་ད། ལ་ད། ང་ཧ་གོ་ཡོད། ཨོ་ཡ་ཡ། ག་རེ་ལབ་པས། ག་རེ་ལབ་ཡིན། ཧ་གོ་མི་འདུག་ཨོ་ད་འདི་རྗེས་ལ་འདི་ཡིན་ད། འདི་རྗེས་ལ། འདི་རྗེས་ལ་འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ། ལ། ཨོ་ད་ཁྱེད་རང་ཡིན་ད། ཁྱེད་རང་ལ་གྲོགས་པོ་ཡོད་རེད་པས། ང་གྲོགས་པོ་ཡོད། གྲོགས་པོ་མིང་ག་རེ་རེད་ལ་ད། ཡ་སྐད་ཆེ་ཟེར་ལ་ད། དཔའ་ཆེན་མགོན་པོ། ཨོ་དཔའ་ཆེན་མགོན་པོ་མཉམ་དུ་ཕྱི་ལོགས་འགྲོ་བའི་སྐབས་སུ་ལ་ཁྱེད་རང་ག་རེ་གནང་གི་ཡོད་ལ་ད། ཁྱེད་རང་གྲོགས་པོ་མཉམ་དུ་ཕྱི་ལོགས་འགྲོ་བའི་སྐབས་སུ་ལ་ཁྱེད་རང་ག་རེ་བྱེད་ཀྱི་ཡོད་ལ་ད། When you go out with your friend, what you doing? ག་རེ་བྱེད་ཀྱི་ཡོད། ང་རྩེད་མོ་རྩེ། རྩེད་མོ་རྩེ་བྱས་ནི་གཞན་པ་ག་རེ་བྱེད་ཀྱི་ཡོད། གཞན་པ་ག་རེ་བྱེད་ཀྱི་ཡོད་ལེ། ཁ་ལག་ཟ། ཨོ་ཁ་ལག་ཟ་བ་བྱས། ཨ་ནི་རོགས་པ་བྱེད་ཀྱི་ཡོད་པས། རོགས་པ། དཀའ་ངལ་འཕྲད་ན་རོགས་པ་བྱེད་ཀྱི་ཡོད་པས། མ། རྩེད་མོ་ཏུ་ད། འཇམ་དབྱངས་མགོན་པོ། ལན་བྱེད་དང་ལན། རེད། གྲོགས་པོ་དཀའ་ངལ་འཕྲད་པ་ནི་རོགས་པ་བྱེད་ཀྱི་ཡོད་པས་ལན། Yes. ཨོ་ད་གོང་ད་འདི་རྗེས་ལ་རེད་བ། འདི་རྗེས་ལ་ཚིག་ག་རེ་རེད་ལབ་པ་ཡིན་ན་རྩེད་ཐང་། གྲོགས་པོ་ལབ་ན་ཧ་གོ་སོང་། Friend རེད་བ། རྩེད་ཐང་ལབ་དུས་ཙམ་པ་རྩེད་མོ་རྩེ་ས་རེད་མ་རེད། རྩེད་མོ་གང་དེ་པར་དེ་ག་རེ་འདུག་གུ་རུ་ཇོར་ཇི། ལ་ཡ་ལ། གང་ལ་ངས་པར་ཅིག་བཞག་འདུག་འདི་ག་རེ་རེད་འདུག་རྩེད་ཐང་། ཨོ་རྩེད་ཐང་རེད་དོ། རྩེད་ཐང་ལབ་ན་ག་རེ་བྱེད་ཀྱི་ཡོད་རེད། རྩེད་ཐང་ག་རེ་བྱེད་ས་རེད། རྩེད་ཐང་རྩེད་ཐང་རྩེད་ཐང་སྤོ་ལོ་རྩེ་སྤོ་ལོ་རྩེ་ཡ་རེད། ཨོ་སྤོ་ལོ་རྩེ་ས་རེད་བ། རེད་མ་རེད། སྤོ་ལོ་རྩེ། ཁྱེད་རང་སྤོ་ལོ་རྩེ་གི་ཡོད་པས། རྩེ་ཡི་ཡོད། ང་ཤུགས་རྒྱབ་ཡིན་ད། དེང་སང་ཨ་ནི་ང་ཤུགས་ཏོག་ཙམ་ཅིག་རྒྱབ་ཐུབ་སོང་། ཨ་ལ་ཡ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 ། ཁྱེད་རང་སྤོ་ལོ་རྩེ་མཁན་དགའ་ཤོས་སུ་ཡིན། སྤོ་ལོ་རྩེ་མཁན་དགའ་ཤོས། དགའ་ཤོས་ལབ་ན་ག་འདྲ་རེད། སྤོ་ལོ་རྩེ་ཡ་ལ། སྤོ་ལོ་རྩེ་མཁན་སྤོ་ལོ་རྩེ་མཁན་དགའ་ཤོས། སྤོ་ལོ་རྩེ་མཁན་མང་པོ་ཡོད་ར། མེ་སི་རོ་ནལ་ཌོ་ཡོད་ར་མ་རེད། ཨ་ཅང་གོན་ཅེ། སུ་ལ་དགའ་པོ་ཡོད། ཨ་ཅང་གོན་ཅེ། ཨའུ་མགོན་པོ། ད་མ་ད་ཨ་ཅང་གོན་ཅེ་ལ་ད་ཨ་ཅང་དང་གོ་པ་དེ་དེ་རེད། ཨ་ལེ་ཡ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 ། ཨ་ཡ། ད་འདི་ལ་ག་ལབ་དགོས་རེད། འདི་རྩེད་མོ་རྩེ་ས་འདི་ལ་ག་ལབ་དགོས་རེད། རྩེད་ཐང་། ག་ལབ་དགོས་རེད། རྩེད་ཐང་། རྩེད་ཐང་ལ་ད། རྩེད་ཐང་ལ་ད། ད་འཇམ་དབྱངས་མགོན་པོ་ཚུར་འདི་ཡ། འཇམ་དབྱངས་མགོན་པོ། རྩེད་ཐང་རེད་མ་རེད། རྩེད་ཐང་རེད། ཨོ། ཨ་ནི་འདི་གང་འདི་ག་རེད། མེ་ཏོག་ཞིག་འདུག་འདི་མིང་ག་རེད། མིང་མེ། མེ་ཏོག་པད་མ། མེ་ཏོག་པད་མ། ཨོ་མེ་ཏོག་པད་མ་དེ་རེད་བ། འདམ་པ་ནས་སྐྱེ་བ་ཡིན་ན་ཨ་ནི་འདམ་པ་དགོས་ཀྱི་རེད་པས། འདམ་ནས་སྐྱེ་བ་ཡིན་ན། དགོས་རེད། དགོས་ཀྱི་རེད་པས། དགོས་ཀྱི་མ་རེད་ད། མེ་ཏོག་པད་མ་འདམ་ལས། མེ་ཏོག་པད་མ་འདམ་པ་ནས་འདུག་སྐྱེས་པ་ཡིན་ན་གཙང་མ་གཙང་རྐྱང་གཅིག་རེད། འདི་ནང་བཞིན་གཅིག་རེད་ད། འདམ་པ་དགོས་ཀྱི་མ་རེད་ད། མེ་ཏོག་གཞན་པ་ཚོ་འདམ་པ་དགོས་ཀྱི་རེད་ད། མེ་ཏོག་པད་མ་འདམ། མེ་ཏོག་པད་མ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་ལབ་ཞིག་འདུག་ཨ། ཨོ། མགོ་ཚོས་སོང་། མགོ་ཚོས་སོང་། མེ་ཏོག་པད་མ་འདམ་པ་དགོས་ཀྱི་རེད་ལབ་སོང་། དགོས་ཀྱི་མ་རེད་ལབ་སོང་། དགོས་མ་རེད་ལབ་སོང་། ཨོ། རྗེས་མ་ནས་མེ་ཏོག་པད་མ་འདམ་པ་དགོས་ཀྱི་རེད་པས་ལབ་ན་ག་འདྲ་ལབ་དགོས་རེད། དགོས་ཀྱི་མ་རེད། ཨོ། འདམ་ལས་སྐྱེས་ཀྱང་ད། ཨོ་ཡ། ད་དེ་རྗེས་ལ་ཡིན་ད་ལོ། ད་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ། ལ། བསྟན་འཛིན་མཁའ་འགྲོ། ལ། ཁྱེད་རང་ལ་གྲོགས་པོ་ཡོད་རེད་པ། གྲོགས་པོ་མིང་ག་རེ། བྱམས་བརྩེ། ཨོ། བྱམས་བརྩེ་དང་ཁྱེད་རང་གཉིས་ཕྱི་ལོགས་འགྲོ་བའི་སྐབས་སུ་ལ་ག་རེ་ག་རེ་གནང་གི་ཡོད་ལ་ད། ཨའོ། རྩེད་མོ་རྩེ་གི་མེད་པས། རྩེད་མོ་རྩེ་གི་མེད་པས། དེ་རིང་རྩེད་མོ་རྩེ། རྩེད་མོ་རྩེ། ཨ་ནི་རོགས་པ་བྱེད་ཀྱི་ཡོད་རོགས་པ། བྱེད་ཀྱི་མེད། མོ་ལ་དཀའ་ངལ་འཕྲད་ན་རོགས་པ་བྱེད་ཀྱི་མེད་པས། བྱེད་ཀྱི་མེད། ག་རེ་བྱས་ནས་ལ་ད། ག་རེ་བྱས་ནས། ཁོ་ཆུང་ཆུང་རེད། ཆུང་ཆུང་རེད། ཨ་ནི་རོགས་པ་བྱེད་ཀྱི་མེད་པས། ཆུང་ཆུང་ལ་རོགས་པ་བྱེད་འོ་ར། ཨ་ནི་ཆུང་ཆུང་ནི་ས་ལ་བརྡབ་བྱེད་པ་ཡིན་ན་ཨ་ནི་རོགས་པ་བྱེད་འོ་མ་རེད། ལོ་6་རེད། ལོ་6་རེད། ང་ནང་བཞིན། ཨ་ལེ་ལེ། ཨ་ནི་ཁྱོད་ནང་བཞིན་ཡོད་པ་ཡིན་ན་ཨ་ནི་དེ་དཀའ་ངལ་འཕྲད་པ་ན་ཨ་ནི་རྔན་པ་མཉམ་དུ་ཟ་གི་ཡོད་རྔན་པ། ཟ་གི་ཡོད། རྔན་པ་ཟ། ཨ་ནི་རྔན་པ་གལ་སྲིད་ཁྱོད་རང་ལ་ཡོད་པ་ཡིན་ན་རྔན་པ་ཡོད་པ་ཡིན་ན་ཨ་ནི་ཁོ་ལ་སྤྲད་ཀྱི་ཡོད་པས། ཨ་ནི་ཁོ་ལ་ཡོད་ན་ཁྱོད་སྤྲད་ཀྱི་རེད་པས། སྤྲད་ཀྱི་རེད། ཨོ་དཔེ་ཡག་པོ། ཨ་ནི་དེ་ལ་འདི་སྒང་དེ་ལ་པར་གཉིས་པ་ཞིག་འདུག་འདི་ག་རེ་རེད་འདུག་ལ་ད། ཚང་མ་རྩྭ་རེད་འདུག་རྩེད་ཐང་ལ་ད་རྩེད་ཐང་། རྩེད་ཐང་། ཕུཊ་བོལ་གྷ་རའུན་ཌི་རེད་འདུག་རེད་འདུག་རེད་མི་འདུག་རྩེད་མོ་རྩེ་ས་རེད་མི་འདུག་མ་རེད་འདུག་རྩེད་མོ་རྩེ་ས་རེད་ད་ཝེ། ཡག་པོ་ལྟ་དེ་དེ། གོ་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 ཞིག་འདུག་ཨེ། འདུག་ཨོ། རྩེད་མོ་རྩེ་ས་རེད། རྩེད་ཐང་ལ་ད། རྩེད་ཐང་། ད་མིག་དེ་མིག་སྤྱན་ཚུད་སྲིད་ད། མིག་ཚུད་ད་ད། རྩེད་ཐང་ལ་ད་རྩེད་ཐང་། རྩེད་ཐང་། ཨོ། འདི་མེ་ཏོག་དེ། མེ་ཏོག་དེ་མིང་ཧ་གོ་ཡོད་པས། མེད། མིང་ཧ་གོ་མེད། མེ་ཏོག་དེ་ཨིན་ཇི་ནང་ཧ་གོ་མེད་པས། ཤེས་ཀྱི་མེད། འདི་ལ་ལྟ་ད། འདི་ལ་ལྟ་ད། འདི་ལ་ལྟ་ད་ལེ། ལོ་ཊས་ལེ། མེ་ཏོག་དེ་མིང་ག་རེ། ལོ་ཊས། ཨོ། མེ་ཏོག་པད་མ་ལབ་པ་རེད། མེ་ཏོག་པད་མ། འདི་ལ་ལྟ། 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 འདི་ལ་ལྟ་ད། འདི་ལ་ལྟ་ད་ལེ། འདི་མཁའ་འགྲོ། མེ་ཏོག་པད་མ་ལ་ད། མེ་ཏོག་པད་མ། མེ་ཏོག་པད་མ། མེ་ཏོག་པད་མ་ལ་ད། མེ་ཏོག་པད་མ། གྲོགས་པོ་ལ་ད། གྲོགས་པོ་དང་པོ་དེ། གྲོགས་པོ། གྲོགས་པོ་ལབ་ན་ཕྲེན་ཌི་རེད་མ་རེད། རེད། རྩེད་ཐང་ལབ་ན་ཨ་ནི་རྩེད་མོ་རྩེ་ས་ལ་རྩེད་ཐང་ལབ་དགོས་རེད་མ་རེད། རེད་པ། རེད། གོ་སོང་ངས། མེ་ཏོག་པད་མ་ལབ་ན་ཨ་ནི་མེ་ཏོག་པད་མ་འདམ་པ་ནང་ལོགས་ལ་སྐྱེས་པ་ཡིན་ན། མཌ་ཡོད། MUD MUD མཌ་ལབ་ཀྱི་ཡོད་ཨ། འདམ་པ་ནང་སྐྱེས་པ་ཡིན་ན་འདི་འདམ་པ་དགོས་ཀྱི་རེད་པས། ལ། མེ་ཏོག་པད་མ་འདམ་པ་ནང་དུ་སྐྱེས་པ་ཡིན་ན། མཌ་ནང་ལོགས་ལ་དུ་སྐྱེས་པ་ཡིན་ན། འདམ་པ་ནང་སྐྱེས་པ་ཡིན་ན་དེ་དྲི་མ། འདམ་པ་དགོས་ཀྱི་རེད་པས་ལན། ང་མཐོང་མ་སོང་། འདམ་པ་དགོས་ཀྱི་མ་རེད། མེ་ཏོག་དེ་མིང་ལ་ག་རེ་རེད། མེ་ཏོག་པད་མ། མེ་ཏོག་པད་མ། ཨོ་ཡ། ད་འདི་རྗེས་ལ་ད། འདི་རྗེས་ལ་ཐུགས་རྗེ་ཆེ་ཆེ་ད་ད། ད་འགོ་ནས་ཡིན་ད་ལོ། ང་ཚོ་འགོ་ནས་འགྲོ་གིན་ད། འདི་ཡིན་ད། ཡང་བསྐྱར་མགོན་འདི་འདི་ཡིན་ད། འདི་ཡིན་ད་ག་རེ་ཟེར། འཇམ་དབྱངས་མགོན་པོ་འདུག་ཨ། འདི། ད་འདི་ཡིན་ད། བསྟན་འཛིན་དཀོན་མཆོག་ཡིན་ད། བསྟན་འཛིན་དཀོན་མཆོག་ཁྱོད་རང་ཚོ་ཡག་པོ་བསྡད་ད། ཙུག་གེ་ཕྱིན་བསྡད་ད། གུ་རུ་ཇོ་ཙུག་གེ་བསྡད། གུ་རུ་ཇོ། གུ་རུ་ཇོ། རྒན་ལགས། ང་བུ་ཁ་མ། སྐད་སི་ཡིན་ད་ལོ། རྒན་ལགས། གསུང་ད་གསུང་ད། རྒན་ལགས། གསུང་ད་ཅེ། ང་གཅིག་མ་བཏང་ག་གཅིག་མ་བཏང་འཇོག་ཚུར་ཤོག་འཇོག་ཤོག་འོ་ད་སློབ་ཕྲུག་ཚང་མ་འདི་ཉན་ཨ་ལེ། ངས་བསྟན་འཛིན་དཀོན་མཆོག་རྒན་ལགས། གོ་འདུག་པས། གོ་འདུག་ཨ། གོ་འདུག་ཡ་འདི་ག་རེ་ལབ་སོང་། འདི་ག་འདྲ་ཀློག་ལབ་སོང་། དང་པོ་དེ། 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 དང་པོ་དེ་ག་རེ་རེད། སློབ་གྲྭ། ཨོ་སློབ་གྲྭ། གཉིས་པ་དེ་ག་རེ་རེད། འཛིན་ཁང་མ་རེད། འཛིན་ཁང་། རྒན་ལགས། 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 Classroom། ཨོ། ང་10%འདུག Charger། ང་charger འདུག་ཚ་བ་ཚིག་གི་འདུག No, I need to charge. འཇོག་ཤོག་ཨ། དགེ་རྒན་ཆེན་པོ་རེད། ད་ཆོག་དེ་ངས་ཆོག་གསུམ་པ་དེ་ག་རེ་རེད། གསུམ་པ་དེ་ལ་ད། དགེ་རྒན། ཨོ། སློབ་གྲྭ་ལབ་ན་ག་ལབ་སོང་ངས། སློབ་གྲྭ། སློབ་སྦྱོང་བྱེད་ས་ལབ་སོང་ཨ། ཡ། འཇག་འཛིན་ཁང་ལབ་ན་ག་ལབ་སོང་། འཛིན་ཁང་། Classroom. Abba, I want you to make goma sandwich. ཏིས་ཡ་ཏིས་ཡ། Okay. It's my favorite food. ཏིས་ཡ་ད་ད། ད་དུ་འཇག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 ་ཏིས་ཡ། སྐད་རྒྱག་འདུག་ཕྲུ་གུ་ཚང་མ་སྐད་སད་དང་སྐད་སད་དང་། གོ་འདུག་ཡག་པོ་ཞིག་སྐད་སད་སྐད་མ་འབར་ར། ངའི་ཕྲུ་གུ་སྐད་བཏང་ན་མ་ཤི་སྐད་མ་འབར་ར་ལོ། དེ་སྐད་གོ་མི་འདུག་དེ། གོ་སོང་། རྒན་ལགས། ཨོ་ལ་ད་ལ་ད་སྐད་མ་འབར་ར་ལ་ཡིན། འཇམ་དབྱངས་མགོན་པོ་ལ་ད་འཇམ་དབྱངས་མགོན་པོ་གསུངས་ད། ནན་ད་ཐ་ས་ན་ནན། ག་རེ་ནན་ད་ཐ་ས་ན། ག་རེ་གོ་མ་སོང་། ག་རེ་གསུངས་ཡིན། ཡང་བསྐྱར་ཐ་ས་ན། ག་ལ་སོ། What are you going to say? ང་དེ་ལ། When we gonna done? ང་ཚོ་ག་རེ་བྱེད་ཡ། ང་ཚོ་ཆ་སོ། ཨོ་ད་གི་ད་དེ་ཏིས་དེ་དེ་གི་འཇམ་དབྱངས་མགོན་པོ་གོ་མི་འདུག་ད་ལྟ་གོ་མི་འདུག་ཏིས་དེ་ཡ་ལོ། རྗེས་ལ་བཤད་ཡ་ལོ་ང་ལ། ཨོ། When we gonna done? ད་སྐད་སད་ད་ཁྱེད་རང་སྐད་སད་ད། དེ་གོ་མི་འདུག་ཁྱེད་རང་སྐད་སད་ད་ལན་དེ་གོ་མི་འདུག་ལན། ཨོ་འདི་ད། ད་བསྟན་འཛིན་དཀོན་མཆོག་ལ་ཅི་ལ། སློབ་གྲྭ་འགྲིག་སོང་ཨ། འཛིན་ཁང་ཧ་གོ་སོང་ཨ། འཛིན་ཁང་། དགེ་རྒན་ཧ་གོ་སོང་ཨ། དགེ་རྒན། དགེ་རྒན། ཨོ་ཡ། དགེ་རྒན། དེ་རྗེས་ལ་ག་ལབ་སོང་། དེ་རྗེས་ལ་འདི་ག་རེ་ལབ་སོང་། གྲོགས་པོ། འདི་གྲོགས་པོ་རེད། འདི་གྲོགས་པོ་རེད་དེ། སློབ་མ། ཨོ་སློབ་མ་རེད་དོ་ཨ། སློབ་མ་རེད་དོ་ཨ། དེའི་རྗེས་ལ་འདི་ག་རེ་རེད་དོ། ཉལ་ཁང་། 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 ཉལ་ཁང་ལ་ད། ཉལ་ཁང་། ཨོ་དེའི་རྗེས་ལ་འདི་ག་རེ་རེད་དོ། འདི་ག་རེ་རེད་དོ། ཡིག་ཚང་། ཡིག་ཚང་། ཡིག་ཚང་ལ་ད་ཡིག་ཚང་། ཚང་། ཡིག་ཚང་ལ་ད། ཡིག་ཚང་། ཨོ། པར་འདི་ནང་ལ་སློབ་མ་གཉིས་འདུག་ཨ། ག་རེ་བྱེད་དེ། ཡིག་སྦྱང་འགྲོ་དུས། ཨོ། འདི་ག་རེ་འདུག་འདི་པར་འདི་ག་རེ་འདུག་ཉལ་ཁང་། ཨོ། ཉལ་ཁང་ལ་ད་ཉལ་ཁང་། ཉལ་ཁང་། ཉལ་ཁང་། ཨོ། འདི་ག་རེ་བྱེད་དེ། འདི་ག་རེ་རེད། ཡིག་ཚང་། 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 ཨོ་ཡ། ཡིག་ཚང་། ཨོ་འདི་ག་རེ་རེད། ད་འདི་ག་རེ་རེད། འདི། གྲོགས་པོ། ད་ལ་ལེགས་མ་རེད་ད། གྲོགས་པོ། ཨོ། གྲོགས་པོ། འདི་ག་རེ་རེད། རྩེད་ཐང་། རྩེད་ཐང་། རྩེད་ཐང་ལ་ད། རྩེད་ཐང་། ཨོ། རྩེད་ཐང་། འདི་ག་རེ་རེད། མེ་ཏོག་པད་མ། མེ་ཏོག་པད་མ། ཨོ་ཡ། མེ་ཏོག་པད་མ། ཨོ། གྲོགས་པོ་ལབ་ན་པར་མཐོང་སོང་ཨ། པར་མཐོང་སོང་ཨ། པར་མཐོང་སོང་། རྩེད་ཐང་ལབ་ན་མཐོང་སོང་ཨེ། པར་རྩེད་མོ་རྩེ་ས་དེ་རེད་བ། རེད། ཨོ། མེ་ཏོག་པད་མ་ལབ་ན་མཐོང་སོང་ཨ། ཨོ་ཡ། ཨོ་ཡ། ད་ཁྱེད་རང་ཚོ་ར་དེ་ནང་ལས་ཡོད་ད་ལོ། འདི་ངའི་ཝ་ཙབ་ནང་ལ་བཏང་གི་རེད། ཨ་ནི་ཁྱེད་རང་ཚོ་ཚང་མ་གིས་བྲིས་དེབ་ནང་ལ་མར་བྲིས་དགོས་རེད་ད། ཧ་གོ་སོང་། གུ་རུ་ཇོ་སྐད་རྒྱག་ད། སྐད་རྒྱག་ད། ལ་རྒྱ་ལ། འདི་ངེད་ཀྱིས་ཁྱོད་རང་ཚོ་ཝ་ཙབ་ནང་ལ་བཏང་། ཧ་གོ་ཡོད། གོ་སོང་ཨ། ཚིག་དེ་ཚོ་ཡིན་གཅིག་ངས་ཧ་གོ་ཡོད། ཧ་གོ་ཡོད། ཡིན་གཅིག་མིན་གཅིག་སྦྱང་ཨ་ལོ། ངས་ཧ་གོ་ཡོད་ད། ཁྱོད་རང་གིས་ཉི་མ་རྟག་པར་ཝ་ཙབ་ཀྱི་ནང་ལ་བཏང་གི་ཡོད་བ། གོ་སོང་། གོ་སོང་། ཁྱོད་ཉི་མ་རྟག་པར་ཝ་ཙབ་ཀྱི་ནང་ལ་བཏང་གི་ཡོད་བ། འདི་ཡིན་དེ་ཚོ། ཨོ། ཡིན་གཅིག་མིན་གཅིག་བྲིས་ཨ་ལོ། ལགས་སོ། རྒན་ལགས་ངས་འདི་ལ་ཁྱོད་ཡིན། ཨོ་ཡ། དང་པོ་ཡིན་གཉིས་སྟོན་དུ་བཅུག་ན་ང་ཡི་བྲིས་ཚར་འདི་འདི་ལ། ཨོ་དཔེ་ཡག་པོ་དཔེ་ཡག་པོ། ད་ཁྱེད་རང་ཚོ་གཞན་པ་ཚོ་ཕེབས། ཨ་ནི་འཇམ་དབྱངས་མགོན་པོ་བསྡད་ཨ་ལོ། མ་འགྲོ་ཨ། འཇམ་དབྱངས་མགོན་པོ། ཨོ་ཁྱེད་རང་ཚོ་ཚང་མ་ཕེབས། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དུས་ཚོད་རྫོགས་སོང་དེ་རིང་ག་རྗེས་མ་བདུན་ཕྲག་རྗེས་ཡོང་ངོ་། ལགས་སོ་རྒན་ལགས། འཇམ་དབྱངས་མགོན་པོ་བསྡད་ཨ། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ་མ་འགྲོ་ཨ། རྒན་ལགས་ཡིན་ན་མི་གཞན་པ་དེ་ཚོ་ལ་ལས་མི་འདུག་ད། ད་ཕེབས་ད་ཕེབས་ད་ཕེབས། གཟིམ་འཇག་གནང་གོ། ད་རྒྱུག་ད་རྒྱུག། གཟིམ་འཇག་གནང་གོ། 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 ཨོ་གཟིམ་འཇག་གནང་གོ། གཟིམ་འཇག་གནང་གོ། གཟིམ་འཇག་གནང་གོ་ཚང་མ། ཨོ་ཡ་ཨོ་ཡ། འཇམ་དབྱངས་མགོན་པོ་མ་འགྲོ་ལེ། འཇམ་དབྱངས་མགོན་པོ། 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 ལགས། འཇམ་དབྱངས་མགོན་པོ་དེ་པཱ་ལགས་སྐད་བཏང་དང་པཱ་ལགས། པཱ་ལགས། ཨོ། དེ་ལ་སྐད་ཆ་བཤད་འོ་དེ་ལ་དགོངས་པ་ཞུ་ཉན་དེ་ལ། རྒན་ལགས། ཨོ་རྒན་པད་མ་དོན་གྲུབ་ལགས། རྒན་པད་མ་དོན་གྲུབ་གོ་འདུག་རྒན་པད་མ་དོན་གྲུབ་ལགས་གོ་འདུག་པས། རྒན་པད་མ་དོན་གྲུབ་ལགས་གོ་འདུག་པས། ཨོ་རྒན་འཇམ་དབྱངས་མགོན་པོ་ལགས། འཇམ་དབྱངས་མགོན་པོ་པཱ་ལགས་དེ་ད་ལྟ་མི་འདུག་ཨ་ནི་ངས་རྗེས་ལ་དེ་ལབ་བྱའོ། རྒན་པད་མ་དོན་གྲུབ་ལགས། ཨོ་རྒན་པད་མ་དོན་གྲུབ་ལགས། ཨོ་ལགས་སོ། ང་ཅི་དེ། ཨོ་ཝ་ཙབ་ཝ་ཙབ་སྤྲད་ཤོག་ཊེ་ལི་གྷ་རམ་ཊེ་ལི་གྷ་རམ་ཡོད། ཊེ་ལི་གྷ་རམ་མེད། ང་ལ་མེད། ཨ་ལེ། ཨོ་ངས་རྗེས་ལ་ལབ་བཞག་འོ། རྗེས་ལ་ལབ་བཞག་ནམ་བར་སྤྲད་བཞག་འོ་ལོ། ཨོ་ཡ། ཨོ་ཡ། ལོ་ལོ་རྒན་ཐུབ་བསྟན་གསུངས་དང་། རྒན་པད་མ་དོན་གྲུབ་འདུག་རྒན་འཇམ་མགོན་པོ། འཇམ་མགོན་པོ་ལགས། ཨོ་ད་ཁྱེད་རང་གསུངས་ལ། ཁྱེད་རང་རྒན་པད་མ་དོན་གྲུབ་དགོངས་པ་ཞུ་ས་གི་ལ་རེད་དེ། རྒན་པད་མ་དོན་གྲུབ་རེད། གསུངས་དང་གསུངས་དང་ག་ཅི་གསུངས། ཁ་ཚོ་ཧབ་ཏ་ལ་ང་ཚོ་ནིའུ་ཡོག་འགྲོ་ཡིན་པ་དེ་དགོངས་པ་ཞུ་ས་རག་མ་སོང་། ཨོ། ངའི་བུ་གཉིས་ཆ་དཔལ་ཆེན་མགོན་པོ་དང་འཇམ་མགོན་པོ་གཉིས་ཆ། ཨ་ནི་ག་བ་དགོངས་པ་ག་བ་ཞུ་བ་འགྲོ་གི་ཧ་གོ་མི་འདུག་རང་ས་གནས་ག་བ་ནས་རེད། ཁེ་ནེ་ཊི་ཀེཊ། ཨ་རི་ནས་རེད་པས། ཨོ་ཨ་རི་ནས། འཛིན་གྲྭ་རྒན་ཐུབ་བསྟན་འཛིན་གྲྭ་ར། ཨོ་གཅིག་དེ་ད་ལྟ་དེ་རེད། དེ་ནས་གཅིག་དེ་རྒན་ལགས་ཨོ་ཐུགས་ཐད་རེད། ཨོ་རྒན་ཐུབ་བསྟན་འཛིན་གྲྭ་ཡིན་ན་འདི་ནང་ལ་ངའི་ཝ་ཙབ་ཡོད་རེད། ང་ཚོ་ཝ་ཙབ་གུ་རུབ་ཚོགས་པ་ཞིག་ཡོད་ཨ། ཨོ་ལེ་ང་དེ་ནང་དུ་ཡར་བླུག་རོགས་བྱེད་དང་སྐུ་མཁྱེན། ཨོ་རྒན། ཨོ་དེ་ངས་བླུགས་བཞག་འོང་། ཨོ་ཝ་ཙབ་ངས་བླུགས་བཞག་ལབ་ན་རྒན་དགེ་བ་བཟང་པོ་བཏང་ན་མ་གཞི་བླུགས་ཐུབ་མ་རེད། རྒན་དགེ་བ་བཟང་པོ་བཏང་བཞག་ར་ཡིན་བླུགས་བཞག་ར། ཨོ། འདི་ང་བཏང་ན་འགྲིག་རྒན་ཐུབ་བསྟན། ཨེཌ་མིན་ང་ཕ་ཤེས་ཡོད་དྲན་སོང་། པར་ཁ་ཤོ་ཨའི་ཌི་སོ། ཨ་ལེ་ལགས་སོ་ངས་སྐད། ཨོ་ཡ་ཡ་ཨོ་ཀེ་ཡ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 ། ལགས་སོ་ལགས་སོ། ཡ་ཡ། ལགས་སོ་ལགས་སོ་ངས་བཏང་བཞག་ལ། པར་ཁ་ཤོ་ཨའི་ཌི་སོ་གི་ལབ་ཡོད་ལ་མ་རེད། རེད་རེད་རེད། ཨོ་རེད་ད། ཨ་ནི་པར་ག་འདྲས་བསྐུར་དགོས་རེད། ད་ཝ་ཙབ་འབྲེལ་བ་བྱེད་ལོ། ཨོ་ཡ་ཡ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ། ཨོ་ཡ་ཡ། སང་ཉིན་སླེབས་ཤོག་སང་ཉིན་སླེབས་ཤོག་སང་ཉིན་ང་ཚོ་ཁ་ཟས་ཟ་ཡ་ར།